དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཀྱིས་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་དེ་སྔོན་དུ་བསུས་ནས། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་པདྨ་ཏཱ་ར་གི་སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་རིང་འདི་བཅར་དགོས་ཡ་འདི་ཨ་ནི་འུ་ཐུག་ནས་བཅར་བ་ཞིག་ཡིན། ད་རྒྱ་གར་སྐད་མ་སོང་ནས་མ་ཇུ་པུ་རི་ཆགས་ནས་བཅར་བ་ཞིག་ཡིན་མ་གཏོགས། གཞན་ང་འདིའི་གནད་དོན་འདིའི་སྒང་ལ་ཨ་ནི་བརྙན་ཐུང་བཟོས་སྤྱི་ཚོགས་ནང་ལ་བཀྲམ་བྱེད་ཡག་གི་འཆར་གཞི་ཡང་ཡིན་མེད། དམིགས་ཡུལ་ཡང་མེད་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་དེ་རིང་འདི་བཅར་དགོས་ཡ་འདི། ད་2026་སྤྱི་ཟླ་དང་པོའི་ཚེས་28་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁུངས་ངོས་ནས་ཨ་ནི་ཐོག་ནག་པོ་ཞིག་བརྒྱབ་ནས། ཨ་ནི་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་སྨན་པ་ཏཱ་ར་གི་གནད་དོན་ཐོག་ནས་ཨ་ནི་ང་ལ་ད་དབུས་འོས་བསྡུ་ལས་ཁུངས་ཀྱིས་བཅད་ཁྲ་ཞིག་བཏང་ནས། ཨ་ནི་ངའི་ལོ་8་ཀྱི་གདམ་བྱ་འདེམས་བྱེད་འཕྲོག་གི་ཡིན། དེ་འདྲའི་གི་བཅད་ཁྲ་བཏང་བ་རེད། ད་འདི་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་མི་མང་གི་ཁེ་དབང་ལ་དགོངས་པ་མ་བཞེས་པ། དམངས་གཙོ་ཟེར་ཡ་དེ་ག་འདྲས་ཡིན་མིན་ར་མ་འཕྲོད་པ། ལྷག་པར་དུ་ནི་ཅིག་རྒྱལ་བ་དོན་གྱི་བདག་པོ་མཆོག་གིས་ཨ་ནི་ཁྲིམས་སྒྲིག་གཞི་དེ་ག་འདྲས་ཅིག་ལ་བེད་སྤྱོད་བྱེད་དགོས་ཀྱི་ཡོད་མེད་དང་། ཨ་ནི་ཅིག་མི་མང་ཉམ་ཆུང་ལ་ཁྲིམས་སྒྲིག་གཞི་གི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད། བཀའ་ལམ་སྟོན་མང་པོ་ཡོད་རེད། དེ་འདྲ་སོང་ཙང་འདི་ཚོ་ལ་རྩ་བ་རང་ནས་དགོངས་པ་མ་བཞེས་པའི་ཐོག་ནས་ཐག་གཅོད་བྱས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་དམངས་གཙོ་དང་བཅའ་ཁྲིམས་ལ་བརྩི་བཀུར་ཞུ་མཁན་ཅིག་ཡིན་པ་ཡིན་ན། ད་རྣམ་པ་ཚོས་ངེས་པར་དུ་དགོངས་པ་བཞེས་དགོས་ཡ་ཅིག་དང་། དུས་ལ་བབ་པ་ཅིག་ངོས་འཛིན་ཞུ་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ག་རེ་བཤད་བསྡད་ཀྱི་ཡོད་རེད་ལབ་པ་ཡིན་ན། ང་ལ་ངས་ཀུན་སློང་ངན་པ་བཅངས་ནས། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནག་པོ་བཟོ་གི་འདུག་བཤད་ཀྱི་ཡོད་རེད། ད་ནང་བཞིན་གལ་སྲིད་ངས་ཀུན་སློང་ངན་པ་བཅངས་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནག་པོ་བཟོ་ཡག་གི་ང་ལ་ཀུན་སློང་འདི་འདྲ་ཞིག་སྡུག་ཅག་ཞིག་ཡོད་པ་ཡིན་ན། ང་ལ་ས་གནས་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་བཅད་ཁྲ་འདི་2026་སྤྱི་ཟླ་དང་པོའི་ཚེས་9་ལ་སླེབས་པ་རེད། ད་ལྟ་བར་དུ་ངས་མི་སུ་གཅིག་ལ་སྟོན་མེད། མི་སུ་གཅིག་ལ་བཤད་མེད། འདི་རྒྱུ་མཚན་ག་རེ་རེད། ངས་མོ་རང་ནག་པོ་བཟོ་ཡག་གི་འདོད་པ་ཡོད་མ་རེད། ངས་སྤྱི་ཚོགས་ལ་གོ་རྟོགས་སྤེལ་ཡག་དང་དམངས་གཙོའི་ཁེ་དབང་ལོངས་སུ་སྤྱད་པ་ཅིག་མ་གཏོགས། མོས་མ་བཤད་པ་ཅིག་ངས་བཤད་བཞག་མོས་བཤད་པ་འདི་ངས་བཤད་མི་འདུག་ཟེར་རྫུན་བཟོ་རྩ་བ་རང་ནས་བྱས་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མོ་རང་ཡིན་པ་ཡིན་ནའི་རེད། དབུས་འོས་བསྡུ་ལས་ཁུངས་ངོས་ནས་ཡིན་པ་ཡིན་ནའི་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ང་རྒྱལ་ཚ་དྲགས་ནས་ཡིན་པ་ཡིན་ནའི། རང་ཤེད་ཚ་དྲགས་པ་ཡིན་ནའི་རེད། ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་དགོངས་བཞེས་རྩ་བ་རང་ནས་མ་གནང་བ་ལ་ཕྱོགས་སུ་ལྷུང་ནས། ཨ་ནི་ཅིག་བཅའ་ཁྲིམས་རིན་པོ་ཆེ་ཨ་ནི་མི་རེ་ཟུང་ཅིག་གི་ཁེ་དབང་ཅིག་ཏུ་བེད་སྤྱོད་བྱས་པ་འདི་དངོས་གནས་ཁོ་རང་གི་ཅིག་མི་མང་བློ་ཕམ་ཡག་ཅིག་དང་། མ་འོངས་པ་ལ་བཅའ་ཁྲིམས་ལ་ཨ་ནི་ཅིག་ཡིད་ཆེས་དང་བློ་གཏད་བྲལ་ཡག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་དེ་རིང་ངས་འདི་ཨ་ནི་ད་དབུས་འོས་བསྡུ་ལས་ཁུངས་ཀྱི་གསལ་བསྒྲགས་འདི་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། དེ་འདྲ་སོང་ཙང་ངས་གང་བཤད་ཡག་མེད། ངོས་ལེན་མེད། ཡིན་ནའི་ད་དབུས་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་ཅིག་ས་གནས་ཀྱི་ཐག་གཅོད་གནང་བའི་ས་གནས་ཀྱི་ཅིག་འོས་བསྡུ་ལས་ཁུངས་ངོས་ནས་ཐག་གཅོད་གནང་བ་འདི་ཆ་ཚང་ཅིག་མར་མ་ཀློག་པ་བྱས། ཕྱེད་ཀ་ཀློག་ཕྱེད་ཀ་མ་ཀློག་པའི་བྱ་བ་ངན་པ་འདི་འདྲས་ཅིག་བརྩམས་པ་འདི་ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་ཕྱག་ལས་གནང་སྟངས་ག་འདྲས་ཅིག་མེད། གཡག་ཞྭ་རས་རྩེ་ཟད་པ་དང་གཅིག་པ་ཡིན་པ་འདི་འདི་ནས་སྟོན་གྱི་ཡོད་རེད། མིག་བཙུམ་ནས་མཆོངས་བཞག་པ་ཅིག་ལ་ངོས་འཛིན་ཞུ་མི་འོས་པ་མ་རེད། དེ་འདྲ་སོང་ཙང་ད་རྣམ་པ་མང་པོ་ཅིག་གིས་མཁྱེན་གྱི་ཡོད་མ་རེད། ངས་དངོས་གནས་ཀྱི་ད་ནག་ཉེས་ཞེ་པོ་ཅིག་བསགས་ཡོད་རེད། ཐུགས་ལ་དགོངས་ཀྱི་ཡོད་རེད། ད་རྣམ་པ་ཚོ་གིས་སྤྱིར་བཏང་གི་བློ་གཟུ་བོར་གནས་བསྡད་མཁན་ཚང་མས་གངས་རི་འདི་དཀར་པོ་མཐོང་གི་ཡོད་རེད། སོལ་བ་འདི་ནག་པོ་མཐོང་གི་ཡོད་རེད། གང་ཞིག་གསེར་གྱི་རི་ལ་བརྙས་བཅོས་ན། དེ་ཡི་འདབ་ཆགས་ཚང་མ་གསེར་དུ་གྱུར། གང་ཞིག་དུག་གི་རི་ལ་བརྙས་བཅོས་ན། དེ་ཡི་འདབ་ཆགས་ཚང་མ་དུག་ཏུ་གྱུར་གསུངས་པ་ནང་བཞིན། རྣམ་པ་བློ་གཟུ་བོར་གནས་ཚང་བསྡད་མཁན་ཚང་མས་འདི་ངོས་འཛིན་གནང་གི་ཡོད་རེད། ཡིན་ནའི་ཡང་བར་དུ་ལ་ཨ་ནི་ཅིག་གནས་ཚུལ་ཧ་མ་གོ་མཁན་ཚོ་ལ་ངས་ཧ་གོ་ཡག་གི་ཆེད་དུ་དེ་རིང་ངས་འདི་ནས་མར་ཨ་ནི་ས་གནས་འོས་བསྡུ་ལས་ཁུངས་ཀྱིས་ཐག་གཅོད་ག་རེ་གནང་ཡོད་རེད་པས། འོ་འདི་ཅིག་རྣམ་པ་ཚོ་གི་སྙན་ལམ་དུ་འབུལ་གྱི་ཡིན། དེའི་ནང་ནས་ད་ཅིག་སྐུ་ངོ་བློ་བཟང་ཡེ་ཤེས་ལགས་ཐོག་མར་འོས་བསྡུ་ལས་ཁུངས་ལ་བདམས་ནས་ཨ་ནི་ཅིག་དངོས་གནས་འདི་ནས་མར་གཏམ་བཤད་ཅིག་གནང་དུས་དངོས་གནས་ཡིད་དབང་འཕྲོག་སོང་། མི་སུ་གིས་དྲང་པོ་དང་བདེན་པ་དང་སྤྱི་པ་ལ་བསམ་བློ་བཏང་ཡ་དང་ཨ་ནི་ཅིག་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་གི་ཡོད་ན་ཡིད་སྨོན་བྱེད་དགོས་ཡ་དང་། རྒྱབ་སྐྱོར་བྱེད་དགོས་ཡ་དང་། བསྔགས་བརྗོད་བྱེད་དགོས་ཡ་དེ་ཡིན་དང་ཡིན། ཁོ་དང་མོ་ཟེར་བསྡད་ཡ་ཡོད་མ་རེད། དེ་འདྲ་སོང་ཙང་ ང་རང་གི་ཡིན་ནའི་ང་རང་གི་འདི་ནང་ལ་བརྒྱུད་སྐུལ་བྱས་ནས་བསྔགས་བརྗོད་ཞུས་ཡོད། ཡིན་ནའི་ད་ད་རེས་ཀྱི་གནད་དོན་འདི་སྐུ་ངོ་བློ་བཟང་ཡེ་ཤེས་ལགས་དང་འོས་བསྡུ་ཕྱག་རོགས་རྣམ་པ་གཉིས་ཀྱིས་དངོས་གནས་ཁོ་རང་མིག་བཙུམ་ནས་ཨ་ནི་ཅིག་ཐག་གཅོད་བྱས་པ་ཅིག་རེད་མ་གཏོགས་རྣམ་པ་ཚོ་གི་རྣམ་དཔྱོད་དེ་རྩ་བ་རང་ནས་བེད་སྤྱོད་གནང་མི་འདུག་ཡང་མིན་ན་རྣམ་པ་ཚོ་ལ་ཧང་སང་ཡག་གི་གནོན་ཤུགས་ཆེན་པོ་ཅིག་སྤྲད་བཞག་རེད་བ། དེ་འདྲ་སོང་ཙང་ད་རྣམ་པ་ཚོ་གིས་ང་རང་ཚོ་བོད་པའི་གཏམ་དཔེ་ལ་ཡོད་རེད། ཨ་ནི་མིའི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད། ད་དངོས་གནས་སྐུ་ངོ་བློ་བཟང་ཡེ་ཤེས་ལགས་ཀྱི་ད་རེས་ཀྱི་ཕྱག་ལས་གནང་སྟངས་འདི་དངོས་གནས་ཁོ་རང་ཨ་ནི་སྤྱན་ཤེལ་ནག་པོ་གྱོན་ནས་ཕྱག་ལས་གནང་སོང་ཞུ་ཡ་ཡིན། རེད་བ། དེ་འདྲ་སོང་ཙང་ངོས་ལེན་མེད་ནས་རབ་སོང་རབ་ལ་བྱུང་བ་ཡིན་ན་ད་ངས་འབོད་སྐུལ་ཞུ་ཡ་འདི། འོས་བསྡུ་ལས་ཁུངས་ངོས་ནས་ད་ལྟའི་གི་ཐག་གཅོད་འདི་ཕྱིར་བསྡུ་གནང་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོན་དཀར་དང་ཨ་ནི་གུས་པ་བཀའ་འགུག་གནང་ནས་འོ་འདི་དང་འབྲེལ་བའི་ཐོག་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོན་དཀར་ལ་གང་ཡོད་པའི་ཉེས་པ་དེ་ཉེས་པ་ཐེར་འདོན་དང་ང་ལ་གང་ཡོད་པའི་ཉེས་པ་དེ་ཉེས་པ་ཐེར་འདོན་བྱེད་དགོས་ཡ་ཅིག་རེད་མ་གཏོགས་ལྷ་རྒྱ་རི་རྣམ་རྒྱལ་སྒྲོན་དཀར་དཀར་པོ་དཀར་རྐྱང་རྩ་བ་རང་ནས་མ་རེད། ང་ནག་པོ་ནག་རྐྱང་རྩ་བ་རང་ནས་མ་རེད། ང་གཉིས་གཉིས་ཀ་གི་ཉེས་པ་བསགས་ཡོད་དུས་ཉེས་པ་དེ་ལ་གཉིས་ཀ་ལ་ཞིབ་འཇུག་མཐིལ་ཕྱིན་པ་ཞིག་གནང་ནས་ཉེས་པ་གནང་དགོས་ཀྱི་འདུག་མ་གཏོགས་མི་གཅིག་དཀར་པོ་བཟོ་ཡ་ཅིག་དང་མི་གཅིག་ནག་པོ་བཟོ་ཡ་ཅིག་རྩ་བ་རང་ནས་ཁས་ལེན་ཐབས་མེད་པ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་འདི་ངས་རྣམ་པ་ཚོ་གནང་ཐུབ་པ་ཡིན་ན་བཀྲ་ཤིས་ལོ་ལེགས་ཞུ་ཡ་ཡིན། ད་ངས་རྣམ་པ་ཚོ་ལ་མར་སྙན་སྒྲོན་ཞུ་ཡ་འདི། ཨ་ནི་ས་གནས་ཀྱི་བཅད་ཁྲ་ག་རེ་བཏང་ཡོད་རེད། ང་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོན་དཀར་གཉིས་ཀྱི་རྩོད་རྙོག་གི་བར་ལ། ཨ་ནི་ད་དང་པོ་འདི་མ་ཞུས་གོང་ལ། དབུས་འོས་བསྡུ་ལས་ཁུངས་ཀྱི་གསལ་བསྒྲགས་ཀྱི་སྐབས་ལ་རྣམ་པ་ཚོ་ཡག་པོ་གསན་ཨ། དབུས་འོས་བསྡུ་ལས་ཁུངས་ཀྱི་གསལ་བསྒྲགས་འདི་གསན། ངས་བཤད་པ་འདི་ཉན། དབུས་འོས་བསྡུ་ལས་ཁུངས་ཀྱི་དངོས་གནས་ཀྱི་གསལ་བསྒྲགས་བསྒྲགས་གཏམ་ནང་ལོགས་ལ། ས་གནས་ལས་ཁུངས་ནས་འོས་བསྡུ་ལས་ཁུངས་ཀྱིས་ཐག་གཅོད་འདི་འདྲའི་ཅིག་བྱས་བཞག་ཟེར་མགོ་ནས་རྐུབ་བར་དུ་ལྷ་རྒྱ་རི་རྣམ་རྒྱལ་སྒྲོན་དཀར་ལ་ཐག་གཅོད་ག་རེ་བྱས་འདུག་ང་ལ་ག་རེ་བྱས་འདུག་འདི་གཉིས་གཉིས་ཀ་ཀློག་དགོས་ཀྱི་ཡོད་རེད་པ། འདི་མ་ཀློག་བྱས་ས་གནས་ཀྱིས་ང་ལ་ཐག་གཅོད་བྱས་པ་འདི་ཀློག་ལྷ་རྒྱ་རི་རྣམ་རྒྱལ་སྒྲོན་དཀར་ལ་ཐག་གཅོད་བྱས་པ་འདི་མ་ཀློག་པ་དེ་ཨ་ནི་དངོས་གནས་ཁོ་རང་གི་ད་ངོ་ཚ་དགོས་ཡག་གི་བྱ་བ་ཅིག་རེད། འདི་ཚོ་ཚང་མ་ཨ་ནི་སྤྱི་ཚོགས་ཀྱི་དྲ་ལམ་མམ་བརྙན་འཕྲིན་གྱི་མདུན་ལ་གསར་འགོད་ཀྱི་མདུན་ལ་འདི་འདྲའི་གསུང་ཐུབ་ཀྱི་ཡོད་པས་ན་ཨ་ནི་ད་རྣམ་པ་ཚོ་ཁང་པའི་ནང་ལ་ག་རེ་བྱེད་ཀྱི་རེད་པས། འདི་ཚོ་དྲི་བ་ཆེན་པོ་ཞེ་པོ་ཅིག་རེད། འདི་འདྲ་སོང་ཙང་ད་དམངས་གཙོ་རྡོག་རོལ་བཏང་བ་དང་མི་མང་གི་ཁེ་དབང་རྡོག་རོལ་བཏང་བ་དང་བཅའ་ཁྲིམས་རིན་པོ་ཆེ་བེད་སྤྱོད་ལོག་པར་བཏང་བ་འདི་དངོས་གནས་ཁོ་རང་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། འདི་འདྲ་སོང་ཙང་ད་རྣམ་པ་ཚོ་གིས་གསན་རོགས་གནང་། རེད་པ། སྦེལ་ཀོབ་ལུགས་བསམ་ས་གནས་ཨེམ་ཆི་སྟག་རག་ལགས་སུ། འདི་ས་གནས་སྦེལ་ཀོབ་ཀྱི་ཨ་ནི་ད་འོས་བསྡུ་ཚོགས་ཆུང་གི་ཚོགས་མི་ཚོ་གིས་ཐག་གཅོད་གནང་བ་ཞིག་རེད། འདི་ལ་བརྩི་བཀུར་ཞུ་དགོས་ཡ་དེ་ཧང་སང་ཡག་གི་གལ་ཆེན་པོ་རེད་ད། ད་ས་གནས་གཅིག་གིས་ཐག་གཅོད་བྱས་པ་འདི་གིས་ཨ་ནི་སོ་སོ་འདོད་པ་མ་གང་དབུས་ལ་འགྲོ་ནས་དབུས་ནས་ཡང་ཐག་གཅོད་བྱས་པ་ཡིན་ན་ཨ་ནི་ས་གནས་ཀྱི་ཐག་གཅོད་གནང་མཁན་འགན་འཁུར་དེ་དག་ལ་རྣམ་པ་ཚོ་གིས་ཆ་འཇོག་ག་ཚོད་ཙམ་བྱེད་ཀྱི་ཡོད་རེད། ཁོ་རང་ཚོ་ལ་སྐུ་ངལ་ག་ཚོད་ཙམ་འཕྲད་ཀྱི་རེད་མ་འོངས་པ་ལ། དེ་ཚོ་རྣམ་པ་ཚོ་དགོངས་པ་ཁྱོན་ནས་བཞེས་མི་འདུག་དབུས་འོས་བསྡུ་ལས་ཁུངས་ཀྱིས་རེད་པ། འདི་རེད། ད་ཆེད་ཞུ། ཉིད་ནས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོན་དཀར་གཉིས་ཀྱི་བར་རྩོད་རྙོག་དང་འབྲེལ་བའི་གནད་དོན་སྐོར་འདི་ག་ས་གནས་འོས་བསྡུ་ཚོགས་ཆུང་ནས་གཤམ་འཁོད་དོན་ཚན་ནང་གསལ་བཞིན་མང་མོས་ཐག་གཅོད་ཞུས་པ་ཁ་གསལ། གཤམ་གསལ་རེད་བ། དེ་རེད། ད་ག་རེ་གསུངས་ཡོད་རེད་ལབ་ཡིན་ན་དང་པོ་འདི་ལྷ་རྒྱ་རི་རྣམ་རྒྱལ་སྒྲོན་དཀར་ལ་ཨ་ནི་འདི་གནང་ཡོད་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོན་དཀར་ནས་ཨ་ཇི་མིར་གཞུང་འབྲེལ་ཕྱོགས་བསྐྱོད་སྐབས་བོད་པའི་སུད་ཚོང་སར་གཏམ་བཤད་གནང་བའི་ནང་དབུ་མའི་ལམ་གྱི་སྲིད་བྱུས་འགྲེལ་བརྗོད་དུ། དེ་འདྲའི་སྲིད་བྱུས་རྒྱལ་བ་རིན་པོ་ཆེ་ཡིས་དགྲ་བོ་ལ་སྙིང་རྗེ་སྒོམ་པའི་བྱམས་སྙིང་རྗེའི་སྲིད་བྱུས་ཤིག་རེད། འདི་ལྷ་རྒྱ་རི་རྣམ་རྒྱལ་སྒྲོན་དཀར་གྱིས་ལབ་རེད་མ་གཏོགས་ངས་ལབ་པ་མ་རེད་པ། དེ་ཡིས་དེ་ལ་ཡིད་ཆེས་གནང་གི་ཡིན་གསུང་མཁན་གང་ཟག་མང་པོ་ཞིག་ཡོད་རེད། དེ་ལ་ངས་ཧ་ལས་པ་རེད་བསམ་གྱི་ཡོད། འོ་འདི་ལྷ་རྒྱ་རི་རྣམ་རྒྱལ་སྒྲོན་དཀར་གྱིས་བཤད་པ་རེད་མ་གཏོགས་ངས་བཤད་པ་མ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོན་དཀར་མ་བཤད་པ་ཅིག་ངས་བཤད་པ་རེད་ཟེར་སྐྱོན་འཛུགས་བྱས་ཡོད་མ་རེད། འདི་ལྷ་རྒྱ་རི་རྣམ་རྒྱལ་སྒྲོན་དཀར་གྱིས་བཤད་པ་འདི་རྒྱ་གྲགས་བོད་གྲགས་རེད། མོ་རང་རང་གིས་ཁས་ལེན་གྱི་ཡོད་རེད། འདི་རེད། དེ་འདྲ་སོང་ཙང་གསུངས་པ་རེད་བསམ་གྱི་འདུག་ཞེས་གསུངས་པ་འདི། གསུངས་པར་འདི་གའི་ས་གནས་འོས་བསྡུ་ཚོགས་ཆུང་ནས་༸གོང་ས་སྐྱབས་མགོན་རིན་པོ་ཆེ་ལ་ཐད་ཀར་མཚན་སྨད་ཞུས་པ་ངོས་འཛིན་ཞུ་གི་ཡིན། རེད་བ། མོ་རང་གིས་སྐད་ཆ་བཤད་པ་འདི། ཨ་ནི་ས་གནས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོན་དཀར་གྱིས་ ཐད་ཀར་མཚན་སྨད་ཞུས་པ་ལ་ངོས་འཛིན་བྱེད་ཀྱི་ཡིན། ཐག་གཅོད་འདི་སླེབས་པ་རེད། འདི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ནི་ས་གནས་ཀྱི་ཐག་གཅོད་བྱས་པ་གཅིག་རེད། ད་འདི་དབུས་འོས་བསྡུ་ལས་ཁུངས་ཀློག་ཡོད་མ་རེད། རེད་བ། འདི་དབུས་འོས་བསྡུ་ལས་ཁུངས་ཀློག་མ་དགོས་པའི་རྒྱུ་མཚན་ག་རེ་རེད་པས། གནད་དོན་ག་རེ་རེད་པས། འདི་གཅིག་ཤེས་དགོས་ཀྱི་ཡོད་རེད། ད་གཉིས་པ་ང་ལ་རེད། ཨེམ་ཆི་ཏཱ་རའམ་ངག་དབང་བློ་གྲོས་ནས་རང་ཉིད་ཀྱི་ཡུ་ཊུབ་དྲ་རྒྱའི་བརྒྱུད་སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནས་ཨེ་ཤི་ཡུ་རུ་འགྲེལ་བརྗོད་སྐོར་སྐྱོད་སྐབས་བོད་པའི་སུད་ཚོང་སར་གཏམ་བཤད་གནང་བའི་བརྙན་པར་བཅད་གཏུབ་བྱས་ཏེ་བརྒྱུད་སྤེལ་བྱས་པ་འདི་འདི་གའི་ས་གནས་འོས་བསྡུ་ཚོགས་ཆུང་ནས་འགྲིག་མིན་གྱི་ཐག་གཅོད། ད་ངས་མོ་གི་བརྙན་ཐུང་གཅིག་དེ་གཞན་ནས་ཚུར་བཤུས་ནས་ཨ་ནི་བླུགས་བཞག་པ་འདི་ད་བཅད་གཏུབ་བྱས་པ་རེད། ཨ་ནི་འདི་སོང་ཙང་འདི་ཁྱེད་རང་གིས་ཁྲིམས་འགལ་བྱས་བཞག་ང་ལ་ཚུར་བཀའ་བཀྱོན་གནང་གི་ཡོད་རེད། ཡིན་དང་ཡིན། སྤྱིར་བཏང་ངས་བཅད་གཏུབ་བྱས་ཡོད་མ་རེད། ཡིན་ནའི་ཨ་ནི་འདི་ངས་གཞན་གཅིག་གིས་བཤུས་ནས་འདི་བྱས་ཡིན་དུས་ད་ང་རང་དགོངས་སྐོར་ཐེབས་པ་རེད་ཟེར་དགོས་རེད་པས། ཨ་ནི་ང་རང་གི་ནོར་འཁྲུལ་རེད་པ། སོ་སོའི་ནོར་འཁྲུལ་སོ་སོས་ཁས་ལེན་དགོས། འོ་ངས་ནོར་འཁྲུལ་དེ་ཁས་ལེན་ནས་བཀའ་གསུང་དང་ལེན་ཞུས་པ་རེད། འདི་རེད། འདི་2026སྤྱི་ཟླ་དང་པོའི་ཚེས་9ལ་སླེབས་པ་རེད། ད་ལྟ་བར་དུ་ངས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནག་པོ་བཟོ་ཡག་གི་འདོད་པ་མེད་པའི་རྒྱུ་མཚན་གྱིས་ད་ལྟ་བར་དུ་འདི་སུ་གཅིག་ལ་བཀྲམ་ཡོད་མ་རེད། དེ་རིང་གཅིག་པུ་བཀྲམ་རེད། དེ་རིང་ད་བཀྲམ་དགོས་ཡག་འདི་དབུས་འོས་བསྡུ་ལས་ཁུངས་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་བདག་འཛིན་ཆེ་བའི་དབང་གིས་ཨེ་ནི་ང་ནག་པོ་བཟོ་ཡག་གི་ཀུན་སློང་འདི་གིས་ཨེ་ནི་ད་ངས་འདི་མ་འདོན་རང་འདོན་ཆགས་པ་རེད། འོ་འདི་རེད། དེ་འདྲ་སོང་ཙང་འདི་རེད། ཨེ་ནི་ཐག་གཅོད་ཞུས་པ་དང་སླད་ཕྱིན་དོ་བདག་གཉིས་ནས། ད་དོ་བདག་གཉིས་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་ང་རེད། ཨེ་ནི་གཉིས་ནས་འགལ་འཛོལ་འདིའི་རིགས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཨེ་ནི་ད་ལྟ་གོང་གི་གནད་དོན་འདིའི་རིགས་འདི་འགལ་འཛོལ་བྱེད་ཆོག་གི་མ་རེད་ད། ཨེ་ནི་ང་ལ་བརྙན་ཐུང་གཏུབ་པ་དང་དེ་འདྲའི་བྱེད་ཡག་གི་མི་སུ་འདྲ་ཞིག་ལ་ཡིན་པ་ཡིན་ནའི་དེ་འདྲའི་བྱེད་ཆོག་གི་མ་རེད་ད། འོ་ང་ལ་ང་གཉིས་ལ་བཀའ་བཀྱོན་དང་ཨེ་ནི་ཅིག་ཉེན་བརྡ་གནང་ཡོད་རེད། འོ་དེ་རེད། ཡོང་བའི་ཕན་ཚུན་གཉིས་ནས་ཡིད་གཟབ་དམ་དོན་གནང་གལ་ཆེ་བ་ཞུ་རྒྱུ་དང་། དེ་ལྟར་ལག་བསྟར་དོན་འཁྱོལ་མ་གནང་ཚེ། སྒྲིག་གསལ་ཉེས་ཆད་གང་ཡོད་ལག་བསྟར་ཞུ་རྒྱུ་ཡིན་པས་དེ་དོན་ཡིད་ལ་འཇགས་པ་ཞུ། འོ་འདི་རེད། ཨེ་ནི་སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ཚོགས་ཆུང་ནས་ཕྱི་ལོ་2026སྤྱི་ཟླ་དང་པོའི་ཚེས་9ཉིན་གསུངས་རེད། ད་ངས་ས་གནས་ཀྱི་འོས་བསྡུ་ལས་ཁུངས་ཀྱིས་ཨེ་ནི་ཅིག་བཅད་ཁྲ་གནང་བཞག་པ་འདི་ཁས་ལེན་བྱས། ཁོ་རང་ཚོ་ལ་བརྩི། ཁྲིམས་ལ་བརྩི། ཚང་མ་ལ་བརྩི་ནི་ཁས་ལེན་བྱས་ནས་བསྡད་པ་རེད། ད་ག་ནང་བཞིན་ངའི་ཀུན་སློང་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནག་པོ་བཟོ་ཡག་ཀུན་སློང་མེད་པའི་ནག་པོ་བཟོ་ཡག་གི་འདོད་པ་ཡོད་པ་ཡིན་ན་ཨེ་ནི་འདི་ཁ་སང་སྤྱི་ཟླ་དང་པོའི་ཚེས་9ལ་ང་ལ་འབྱོར་རེད། དེ་དུས་ནས་རང་ངས་འདི་རྒྱ་ཁྱབ་བོད་ཁྱབ་བཏང་ནས་ནག་པོ་ནག་རྐྱང་བཟོས་པ་ཡིན་ན་བཟོ་ཐུབ་ཀྱི་རེད་པ། དེ་ལྟ་བར་དུ་མ་བྱས་པའི་རྒྱུ་མཚན་འདི་ཁྱེད་རང་ཡང་བུ་མོ་ཅིག་རེད། བོད་པ་ཅིག་རེད། མི་ཅིག་རེད། ང་ཡང་མི་ཅིག་རེད། བོད་པ་ཅིག་རེད། ཕན་ཚུན་གཉིས་ཀ་ལ་ཚོར་བ་ཡོད་པ་ཤེས་ཀྱི་ཡོད་རེད། འདི་བསམ་བློ་བཏང་ནས་ངས་རྒྱ་ཁྱབ་བོད་ཁྱབ་བཀྲམ་ཡོད་མ་རེད། ཉར་བསྡད་ཡོད་རེད། ད་ག་ནང་བཞིན་དབུས་འོས་བསྡུ་ལས་ཁུངས་ཀྱིས་ལྷ་རྒྱ་རི་གིས་བཤད་པ་ནང་བཞིན་བཤད་ནས་ངས་ནི་ཀུན་སློང་ངན་པ་འཁྱེར་ནས་འདི་བྱས་བཞག་ད་དབུས་འོས་བསྡུ་ལས་ཁུངས་ཀྱིས་འདི་འདྲས་ཀྱི་གསུངས་ཡིན་ན་ཨེ་ནི་ངའི་ཀུན་སློང་དེ་རྣམ་པ་ཚོ་གིས་མཁྱེན་གྱི་ཡོད་པས། ད་ངས་ཡང་ཨེ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་ཀུན་སློང་ངན་པ་འཁྱེར་ནས་ང་ནག་པོ་བཟོས་སོང་ལབ་ན་འགྲིག་གི་རེད་པས། འགྲིག་གི་མ་རེད་པ། དེ་འདྲ་སོང་ཙང་ད་དབུས་འོས་བསྡུ་ལས་ཁུངས་ངོས་ནས་ང་གཉིས་གཉིས་ཀྱི་གནས་ཚུལ་དེ་ཚུར་ཕྱིར་འཐེན་གནང་ནས་ཐག་གཅོད་དེ་དཀྱིལ་མ་ལ་ཞུགས་ནས་ཐག་གཅོད་ཞིག་གནང་པ་ཡིན་ན་མོས་མཐུན་100%ནས་100ཞུ་གི་ཡིན། དེ་མ་ཡིན་ན་ཨེ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་དགོངས་པ་བཞེས་ཡ་རེད། རེད་པ། འདི་སོང་ཙང་རྒྱ་ཆེའི་མི་མང་ཚོས་ད་ང་རང་ཚོ་གི་དམངས་གཙོ་ཟེར་ཡ་དེ་དང་མི་མང་གི་ཁེ་དབང་ཟེར་ཡ་དེ་ད་དུས་ཚོད་ག་འདྲ་ཅིག་སླེབས་ཀྱི་ཡོད་རེད། ད་བཤད་མཁན་བློ་གཟུ་བོར་གནས་ནས་བཤད་མཁན་གཅིག་གི་མགོ་བོ་མནན་ཡག་དང་ཁ་བཀང་ཡག་གི་འཆར་གཞི་ངན་པ་འདི་ལམ་ལྷོང་ཕྱིན་པ་ཡིན་ན་དངོས་གནས་ཁོ་རང་མ་འོངས་པ་ལ་དཀའ་ངལ་ཕྲན་བུ་ཞེ་པོ་ཅིག་འཕྲད་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་རྒྱ་ཆེའི་མི་མང་བློ་གཟུ་བོར་གནས་ཏེ་ངས་ཚང་མས་ངེས་པར་དུ་དེ་ཚོའི་སྒང་ལ་དགོངས་བཞེས་གནང་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་ཨ་ནི་གངས་རི་དཀར་པོ་དེ་དུས་དང་རྣམ་པ་ཀུན་ཏུ་དཀར་པོ་རེད། ཨ་ནི་སོ་ལ་ནག་པོ་དེ་དུས་དང་རྣམ་པ་ཀུན་ཏུ་སོ་ལ་རེད། འདི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ང་རང་ཚོ་ཐུགས་བདེ་པོ་བྱས་ནས་བཞུགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།